Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་མི་སྣ་ཁག་དང་དད་ལྡན་རྗེས་འཛིན་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་ཀྱི་སྒོ་ནས་སྐུའི་གྱ་སྟོན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང། སྔ་འགྱུར་བསྟན་པའི་བླ་ཆེན་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སངས་རྒྱས་རྡོ་རྗེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་དང། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་མེ་མདའ་དང་འབྲེལ་བའི་དྲག་ཟིང་གནས་ཚུལ་སྔོན་འགོག་བྱེད་རྒྱུར་དམིགས་པའི་ཁྲིམས་གཞི་གསར་པ་ཁག་ཅིག་གསལ་བསྒྲགས་གནང་བའི་གནས་ཚུལ་དང། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཁ་ཆེའི་རྒྱལ་ཁབ་སྟོབས་ཆེན་སའུ་ཏི་ཨ་ར་བི་ཡ་དང་ཨི་རན་གྱི་དབར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པའི་གནས་ཚུལ་དང། 2016གི་ལོ་འགོ་ལ་རྒྱ་ནག་གི་མ་རྐང་རིན་གོང་མར་ཆག་སྟེ་འཛམ་གླིང་གི་ནོར་སྲིད་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་བཞིན་པའི་གནས་ཚུལ་དང། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་གྱི་ནང་ལ་སྲིད་དོན་ཚོགས་པ་སོ་སོས་འོས་མི་འདེམས་བསྐོ་བྱེད་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་ཆབ་སྲིད་དང་ཆོས་ཕྱོགས་ཀྱི་མཐོ་རིམ་གྲགས་ཅན་མི་སྣ་ཁག་དང་མགོན་པོ་མཆོག་ཉིད་ལ་དད་ལྡན་རྗེས་འཛིན་པ་མི་སྣ་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བའི་ཕན་བདེའི་སླད་ལ་མཛད་འཕྲིན་རླབས་ཆེན་ཁག་ལ་རྗེས་སུ་ཡི་རང་དང་ཆེ་བསྟོད་ཀྱི་སྒོ་ནས་སྐུའི་གྱ་སྟོན་སྲུང་བརྩི་ཞུས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་ལོའི་ཕྱི་ཟླ་བདུན་པའི་ནང་ལ་དགུང་གྲངས་80ར་ཕེབས་པའི་འཁྲུངས་ཚེས་ཀྱི་སྐབས་དེར། འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་སྐུའི་གྱ་སྟོན་གྱི་རྟེན་འབྲེལ་གཟབ་རྒྱས་གནང་ཡོད་ཀྱང་། མགོན་པོ་མཆོག་གི་མཛད་འཕྲིན་རྒྱས་པའི་དབང་གིས་རྒྱལ་ས་ལྡི་ལིར་གྱ་སྟོན་སྲུང་བརྩི་ཞུ་ཁོམ་མ་ཕྱིན་པ་ལྟ་བུའི་རྐྱེན་གྱིས། ད་རེས་ཉེ་ཆར་ཕྱི་ལོ་གསར་པ་2016གི་ཕྱི་ཟླ་དང་པོའི་ཚེས་4ཉིན་མོ། རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་སྲིད་བློན་དང་བློན་ཆེན་ལས་ཟུར་ཁག་ཅིག་གཙོས་པའི་ཆབ་སྲིད་ཀྱི་གྲགས་ཅན་མི་སྣ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་འགྲོའི་ཕན་བདེའི་སླད་ལ་མཛད་འཕྲིན་རླབས་ཆེན་ཁག་ལ་ཆེ་བསྟོད་ཀྱི་སྒོ་ནས་༸གོང་ས་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་ཡོད་པ་རེད། གྱ་སྟོན་གྱི་མཛད་སྒོ་འདིའི་ནང་ལ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་དང་། གཞུང་འཛིན་BJPཚོགས་པའི་མཐོ་རིམ་ཆབ་སྲིད་ཀྱི་དབུ་ཁྲིད་སྐུ་ཞབས་ལཱལ་ཀྲིཤ་ན་ཨ་ཌ་ཝཱ་ནི་དང་། དབུས་བློན་ཆེན་ཟུར་པ་དང་གྲོས་ཚོགས་གོང་མའི་འཐུས་མི་ཁྲིམས་རྩོད་པ་གྲགས་ཅན་རམ་ཇེཐ་མ་ལ་ནི་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཁཱ་ལཱ་ཤ་སཏ་ཡར་ཐི་དང་། དེ་བཞིན་རྒྱ་གར་གྱི་དཔལ་འབྱོར་བློན་ཆེན་ཟུར་པ་སྐུ་ཞབས་ཕི་ཅི་དམ་བ་རམ་དང་། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལྕམ་ཤར་མི་ལ་ཐ་ཀོར་སོགས་རྒྱ་གར་གྱི་ཆོས་སྲིད་དང་སྒྱུ་རྩལ་སོགས་ཀྱི་ནང་ལ་གྲགས་ཅན་མི་སྣ་ཁག་ཅིག་ཕེབས་ཡོད་པ་རེད། ཐོག་མར་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གསུང་འདོན་གནང་བའི་རྗེས་སུ། Thank you for your gracious presence here today. མཛད་སྒོ་གཙོ་སྐྱོང་བ་ལྕམ་ཀོ་མལ་ཇི་བི་སིང་གིས་མཛད་སྒོ་འདི་ནི་༸གོང་ས་མཆོག་གི་མཛད་འཕྲིན་ཁག་ལ་ཆེ་བསྟོད་ཞུ་རྒྱུར་དམིགས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། The teachings of His Holiness personally, His Holiness the Dalai Lama, have been unique and profound. དེ་ནས་མཛད་སྒོ་གོ་སྒྲིག་པ་སྐུ་ཞབས་ཨ་ནལ་ཇི་སིང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་གང་ཉིད་རྒྱ་གར་གྱི་ཅེ་ལའམ་སློབ་མ་ཞིག་ཡིན་ཚུལ་གསུངས་ཏེ། རྒྱ་གར་གྱི་གནའ་བོའི་རིག་གཞུང་དང་བཟང་སྤྱོད་རིན་ཐང་དེ་དག་གི་སྙིང་དོན་འཛམ་གླིང་ཡོངས་ཀྱི་ནང་ལ་ཁྱབ་སྤེལ་གནང་བའི་མཛད་ཁུར་ཆེ་བཞེས་ཤིག་གནང་བ་དེ་ལ་བཀའ་དྲིན་ཆེ་ཞུས་གནང་ཡོད་པ་རེད། དེ་ནས་རྒྱ་གར་གྱི་སྲིད་བློན་ཟུར་པ་དང་ད་ལྟའི་གཞུང་འཛིན་BJPཚོགས་པའི་མཐོ་རིམ་ཆབ་སྲིད་མི་སྣ་སྐུ་ཞབས་ལཱལ་ཀྲིཤ་ན་ཨ་ཌ་ཝཱ་ནི་ཡིས། ཉེ་ལམ་༸གོང་ས་མཆོག་དང་མཇལ་འཛོམས་བྱུང་ཚུལ་དང་། དེ་བཞིན་མགོན་པོ་མཆོག་གི་བྱམས་བརྩེའི་ཐུགས་གཤིས་བཟང་པོ་དེས་མི་ཀུན་གྱི་ཡིད་དབང་ལ་སྤྲོ་སེམས་བསྐྲུན་ཐུབ་ཀྱི་ཡོད་པའི་སྐོར་སོགས་གསུངས་ཡོད་པ་རེད། It was a surprise to me to find that whenever he noticed, that day it was, ཡང་སྔ་ལོ་2015ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཁཱ་ལེ་སི་ཐར་ཐི་ཡིས། And courage comes through morality. ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཚིགས་འདི་ནི། འཚེ་མེད་ཞི་བ་དང་བྱམས་བརྩེ། ཞི་བདེ་བཅས་འགྲོ་བ་མི་རིགས་ཡོངས་ཀྱི་རྩ་དོན་དེ་དག་ལ་དགའ་སྟོན་སྲུང་བརྩི་ཞུས་པ་ཞིག་ཡིན་ཞེས་དང་། ཡང་ཁོང་གིས་༸གོང་ས་མཆོག་གི་དགོངས་བཞེད། སྙིང་སྟོབས་དང་། བྱམས་བརྩེ། ཡིད་ཆེས། བྱིས་པའི་ངང་ཚུལ་བཅས་གང་ཉིད་ཀྱི་སྐུའི་ཐུན་མོང་མ་ཡིན་པའི་རླབས་ཆེན་མཁྱེན་ཡོན་དེ་དག་ནི་དེང་དུས་འཛམ་གླིང་འདི་ལ་ཤིན་ཏུ་མཁོ་གནད་ཆེ་བ་ཞིག་ཡིན་ཞེས་གསུངས་ཡོད་པ་རེད། I mean, he's a beacon of hope, of peace in this world which is torn with so much violence and so much despair. དེ་བཞིན་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལྕམ་ཤར་མི་ལ་ཐ་ཀོར་གྱིས་༸གོང་ས་མཆོག་གི་བཀའ་སློབ་གསུང་འཕྲིན་གྱིས་ཁོང་རང་ལ་སེམས་འགུལ་ཆེན་པོ་བྱུང་བ་དེ་ལུང་འདྲེན་གནང་སྟེ། ལྷ་ཁང་དང་ལྟ་གྲུབ་མགོ་རྙོག་ཅན་དེ་འདྲའི་དགོས་པ་གང་ཡང་མེད། ང་ཚོར་ཡོད་པའི་ཀླད་པ་དང་སྙིང་འདི་ནི་ང་ཚོའི་ལྷ་ཁང་དང་། བྱམས་བརྩེ་དེ་ནི་ང་ཚོའི་ལྟ་གྲུབ་ཡིན་ཞེས་གསུངས་པ་དེ་ལྗགས་ཀློག་གནང་ཡོད་པ་རེད། དེ་རྗེས་རྒྱ་གར་གྱི་ཆབ་སྲིད་དང་ཆོས་ཕྱོགས་ཀྱི་མི་སྣ་གྲགས་ཅན་གཞན་ཁག་གིས་མུ་མཐུད་ནས་གསུང་བཤད་རིམ་པའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་རིགས་ཡོངས་ཀྱི་ཕན་བདེའི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་བ་དེ་དག་ལ་མངོན་པར་བསྟོད་ཅིང་རྗེས་སུ་ཡི་རངས་དང་། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་དེ་དག་འབྱུང་ཁུངས་རྒྱལ་ཁབ་རྒྱ་གར་འཕགས་ཡུལ་གྱི་ནང་ལ་བསྐྱར་དུ་སླར་གསོ་གནང་སྟེ། འཛམ་གླིང་ཡོངས་ལ་ཁྱབ་སྤེལ་གནང་བ་དེ་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་ལ་རྒྱུན་རིང་གི་མཛའ་གྲོགས་རྙིང་པ་ཚོས་བརྩེ་སེམས་ཆེན་པོའི་སྒོ་ནས་ད་རེས་མཛད་སྒོ་དེ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད། I want to share, say, my also thinking and my commitment. དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གང་ཉིད་ཀྱི་སྐུ་ཚེའི་མཛད་དོན་ཐུགས་བཞེད་གཙོ་བོ་གསུམ་སྟེ། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་བརྒྱུད་ནས་གཞན་ཕན་བྱམས་བརྩེའི་བློ་སྐྱེད་ཐབས་ཁྱབ་སྤེལ་དང་། འཛམ་གླིང་གི་ནང་ལ་ཆོས་ལུགས་ཁག་མཛའ་མཐུན་མཉམ་གནས་ཡོང་ཐབས་དང་། དེ་བཞིན་འཛམ་གླིང་ས་གོ་ལ་འདི་ཁོར་ཡུག་སྲུང་སྐྱོབ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་འདི་ནི་འཚེ་མེད་ཞི་བ་དང་ཞི་བདེའི་བསམ་བློའི་རིན་ཐང་དེ་དག་རྩ་ཆེར་འཛིན་པའི་རིག་གཞུང་ཞིག་ཡིན་པ་འདི་ནི། འཛམ་གླིང་ཡོངས་ལ་ཕན་རླབས་ཆེན་པོ་ཡོད་པ་ཞིག་ཡིན་པ་འདིའི་འབྱུང་ཁུངས་ཡང་རྒྱ་གར་གྱི་གནའ་རབས་དཔལ་ནཱ་ལེནྡྲ་བརྒྱུད་ནས་དར་བའི་བསླབ་བྱ་དེ་དག་གི་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་པར་བརྟེན། ང་ཚོ་བོད་པ་ཚོས་རྒྱ་གར་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཕྱིར་ལོག་བྱེད་ཀྱི་ཡོད་པས། ད་ཆ་ཁྱེད་ཚོས་གཅེས་ཉར་བྱེད་པའི་དུས་སུ་སླེབས་ཡོད་ཅེས་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། དེ་ནས་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ། ཙན་དན་ཤིང་ལས་གྲུབ་པའི་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གི་རྩེ་མོར་ཆོས་ཀྱི་འཁོར་ལོ་དང་སེང་གེ་གདོང་བཞིའི་བཟོ་བཀོད་ཡོད་པའི་ཕྱག་རྟགས་ཤིག་འབུལ་ལམ་ཞུས་ཏེ། རྒྱ་གར་གྱི་ཆོས་སྲིད་ཀྱི་གྲགས་ཅན་མི་སྣའི་སྐུའི་གྱ་སྟོན་གྱི་མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། སྔ་འགྱུར་བསྟན་པའི་བླ་ཆེན་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སངས་རྒྱས་རྡོ་རྗེ་མཆོག་ཉེ་ལམ་བལ་ཡུལ་གྱི་ཡང་ལེ་ཤོད་དུ་སྐུ་བདེ་བར་གཤེགས་པའི་བདུན་ཕྲག་གཅིག་གི་རིང་ལ་ཐུགས་དམ་དུ་བཞུགས་ཡོད་པའི་གནས་ཚུལ་ཞིག་སྙན་ཞུ་གི་ཡིན། སྔ་འགྱུར་བསྟན་པའི་བླ་ཆེན་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་སངས་རྒྱས་རྡོ་རྗེ་མཆོག་ཉེ་ཆར་ཕྱི་ཟླ་12པའི་ཚེས་30ཉིན་མོ་བཞུགས་གནས་བལ་ཡུལ་ཡང་ལེ་ཤོད་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་ཀྱི་དུས་བབ་དང་དེ་མིན་འབྲེལ་ཡོད་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། བྱ་བྲལ་རིན་པོ་ཆེ་མཆོག་དམིགས་བསལ་སྙུང་གཞི་གང་ཡང་མ་བཞེས་པར་སྐུ་ཞི་བར་གཤེགས་པ་མ་ཟད། བདུན་ཕྲག་གཅིག་གི་རིང་ལ་ཐུགས་དམ་དུ་བཞུགས་ཡོད་པ་རེད། སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་ནི་ཕྱི་ལོ་1913གྱི་ཕྱི་ཟླ་6པའི་ཚེས་18ཀྱི་ཉིན་མོ་དཀར་མཛེས་ཁུལ་ཉག་རོང་དུ་ཡབ་པད་མ་དོན་གྲུབ་དང་ཡུམ་བསོད་ནམས་མཚོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། བོད་ལུགས་ལྟར་བྱས་ན་ད་ལོ་དགུང་གྲངས་104ལ་ཕེབས་ཡོད་འདུག། མཛད་རྣམ་ལོ་རྒྱུས་ལྟར་བྱས་པ་ཡིན་ན། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་ནི་མཁན་ཆེན་ངག་ཆུང་གི་སློབ་མ་འཚོ་བཞུགས་ཉུང་ཤས་ཤིག་གི་གྲས་ཡིན་པ་དང་། ཡོངས་གྲགས་སུ་རྫོགས་ཆེན་ཉམས་ལེན་རི་ཁྲོད་སྒོམ་སྒྲུབ་པ་ཞིག་ཡིན་པ་རེད། བྱ་བྲལ་རིན་པོ་ཆེ་མཆོག་གིས་བདུད་འཇོམས་རིན་པོ་ཆེ་མཆོག་དང་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག། དེ་བཞིན་སེ་ར་མཁའ་འགྲོ་མ་སོགས་གཙོས་པའི་དུས་རབས་འདིའི་ནང་ལ་རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་40ལྷག་ཙམ་གྱི་ཞབས་དྲུང་ནས་གདམས་ངག་མང་པོ་གསན་བསམ་མཛད་ཡོད་པ་མ་ཟད། བོད་ཀྱི་རྒྱལ་པོ་རྭ་སྒྲེང་རིན་པོ་ཆེ་དབུ་བླ་མཛད་པ་སོགས། གདུལ་བྱ་དྲག་ཞན་ཕོ་མོ་མང་པོའི་རྒྱུད་ལ་རྣམ་དཀར་དགེ་བའི་ལས་ཀྱི་ས་བོན་བཙུགས་གནང་ཡོད་པ་རེད། བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་རྗེས་སུ་བྱ་བྲལ་རིན་པོ་ཆེ་མཆོག་རྒྱ་གར་གྱི་ནང་ལ་ཕེབས་ཏེ། མུ་མཐུད་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་མཛད་འཕྲིན་རྒྱ་ཆེན་བསྐྱངས་གནང་ཡོད་པ་རེད། བྱ་བྲལ་རིན་པོ་ཆེ་མཆོག་གི་ཐུན་མོང་མ་ཡིན་པའི་མཛད་པ་གཅིག་ནི། རྒྱུ་དངོས་ཡོད་ཚད་ཉ་དང་ར་ལུག་སོགས་ཉམ་ཆུང་སེམས་ཅན་འབུམ་ཕྲག་མང་པོ་སྲོག་བླུ་ཚེ་ཐར་གྱི་ཆེད་དུ་ལོ་ལྟར་གཏོང་གནང་གི་ཡོད་པ་དང་། ཁོང་རང་ཉིད་ཀྱི་སྐུ་ཚེའི་རིང་ལ་དམར་ཟས་གཏན་ནས་སྤངས་ཅིང་། གཞན་ལ་ཡང་སྲོག་གཅོད་དམར་ཟས་བསྟེན་པའི་ཉེས་དམིགས་ཀྱི་སྐོར་ལ་བཀའ་སློབ་དང་ལྗགས་རྩོམ་མཛད་པ་སོགས། སྐུ་ཚེ་ཧྲིལ་པོ་འདོད་ཆུང་ཆོག་ཤེས་ཀྱི་རྣལ་འབྱོར་སྤྱོད་པ་ཁོ་ནས་འགྲོ་དོན་མཛད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཡུལ་གྱི་ནང་ལ་མེ་མདའི་དྲག་ཟིང་གི་གནས་ཚུལ་སྔོན་འགོག་གི་ཆེད་དུ་མེ་མདའ་དམ་དྲག་གི་ཁྲིམས་གཞི་གསར་པ་ཁག་ཅིག་གསལ་བསྒྲགས་གནང་ཡོད་ཀྱང་། མེ་མདའ་བདག་གཉེར་གྱི་གནད་དོན་འདི་ནི་ཨ་མི་རི་ཀའི་སྲིད་དོན་གྱི་རྩོད་གཞིའི་གནད་དོན་གལ་ཆེན་ཞིག་ཀྱང་ཡིན་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མེ་མདའི་དྲག་ཟིང་གི་གནོད་འཚེ་འགོག་ཐབས་སུ་དམིགས་པའི་སྒྲིག་གཞི་གསར་པ་ཁག་ཅིག་གསལ་བསྒྲགས་གནང་ཡོད་པ་རེད། འཛིན་སྐྱོང་སྲིད་གཞུང་གིས་གསལ་བསྒྲགས་གནང་བའི་སྒྲིག་གཞི་འདི་དག་གི་འོག་ལ། མེ་མདའ་འཚོང་མཁན་ཚོས་ཆོག་མཆན་ལག་འཁྱེར་ལེན་དགོས་པ་དང་། དེ་བཞིན་མེ་མདའ་ཉོ་མཁན་ཚོའི་རྒྱབ་ལྗོངས་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་པ་རེད། སྒྲིག་གཞི་གསར་པ་འདི་དག་གིས་ད་ཡོད་ཀྱི་སྒྲིག་གཞི་ཁག་ལག་ལེན་དམ་དུ་གཏོང་རྒྱུ་དང་། སེམས་ཁམས་འཕྲོད་བསྟེན་བཅོས་ཐབས་དང་། དེ་བཞིན་མེ་མདའི་བདེ་འཇགས་ཀྱི་འཕྲུལ་ལས་རིག་རྩལ་གྱི་ཐོག་ལ་ཉམས་ཞིབ་རྒྱ་ཆེ་རུ་གཏོང་རྒྱུ་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གི་གསུང་བཤད་ཀྱི་དུས་སྐབས། 2012ལོ་ལ་ཁ་ནེ་ཊི་ཁ་མངའ་སྡེའི་གྲོང་ཁྱེར་ནིའུ་ཊོན་དུ་སན་ཌི་ཧུག་གཞི་རིམ་སློབ་གྲྭའི་ནང་ལ་མེ་མདའ་བརྒྱབ་སྟེ་སློབ་ཕྲུག་བྱིས་པ་26དང་དགེ་རྒན་ཞིག་སྲོག་སྐྱོན་བྱུང་བའི་གནས་ཚུལ་དེ་དྲན་གསོ་གནང་སྐབས་སེམས་ཚོར་དྲག་པོ་བྱུང་ཡོད་པ་རེད། Every time I think about those kids, it gets me mad. ཕྲུ་གུ་དེ་དག་གི་སྐོར་ལ་བསམ་བློ་ག་དུས་བཏང་ཀྱང་ང་རང་ཁོང་ཁྲོ་ཆེན་པོ་ལངས་ཀྱི་འདུག། By the way, it happens on the streets of Chicago every day. ཡིན་ན་ཡང་གྲོང་ཁྱེར་ཤི་ཀ་གོ་ལྟ་བུའི་ནང་ལ་གནས་ཚུལ་འདི་རིགས་ཉིན་ལྟར་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མས་གྲོས་ཚོགས་ཀྱིས་སྙིང་སྟོབས་ཆེ་ཙམ་གྱི་ཐོག་ནས་མེ་མདའ་ཉོ་ཚོང་དོན་གཉེར་བ་དེ་དག་ལ་ཁ་གཏད་གདོང་ལེན་བྱེད་དགོས་པའི་དགོས་འདུན་བཏོན་དགོས་ཀྱི་རེད། དེ་བཞིན་ང་ཚོ་ཚང་མས་སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་གྲོང་སྡེ་སྤྱི་ཁྱབ་པ་དང་གྲོས་ཚོགས་ཀྱི་འཐུས་མི་ཁག་དང་ཚོང་པ་ཚོས་སྤྱི་འབངས་སྲུང་སྐྱོབ་བྱེད་རྒྱུར་འགན་འཁུར་དང་ལེན་བྱེད་དགོས་པའི་དགོས་འདུན་བཏོན་དགོས་ཀྱི་རེད། Governors and legislators and businesses do their part to make our community safer. སྲིད་འཛིན་ཨོ་བྷ་མ་མཆོག་གིས་སྒྲིག་གཞི་གསར་པ་དེ་དག་གིས་རྒྱལ་ཁབ་ཀྱི་ནང་ལ་ཁྲིམས་འགལ་བྱ་སྤྱོད་ཚང་མ་བཀག་འགོག་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་མཆོག་གིས་བྱ་ཐབས་འདི་དག་གིས་མིའི་ཚེ་སྲོག་མང་ཙམ་ཞིག་སྲུང་སྐྱོབ་དང་། ཁྱིམ་ཚང་མང་པོ་ཞིག་གི་སེམས་སྡུག་ནད་ཟུག་དེ་དག་སྔོན་འགོག་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་མེ་མདའ་བདག་ཉར་ཐོབ་ཐང་རྩོད་ལེན་པ་ཚོས་སྒྲིག་གཞི་གསར་པ་འདི་དག་གིས་མེ་མདའ་བདག་ཉར་བྱེད་ཆོག་པའི་རྩ་ཁྲིམས་ཀྱི་ཐོབ་ཐང་དེ་དག་དམ་དྲག་བྱེད་ཀྱི་རེད་ཅེས་བརྗོད་ནས། སྲིད་འཛིན་ཨོ་བྷ་མ་མཆོག་གི་སྒྲིག་གཞི་འདི་དག་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཊེག་སཱས་མངའ་སྡེའི་ནང་ལ་མེ་མདའི་ཚོང་པ་ཇེམ་སི་ཧི་ལིན་གྱིས་སྒྲིག་གཞི་གསར་པ་འདི་དག་གི་དགོས་དོན་གང་ཡང་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། We are allowed to buy weapons from individuals. Yes, they want to ང་ཚོས་མི་སྒེར་གྱི་ས་ནས་མེ་མདའ་ཉོ་ཆོག་གི་ཡོད་རེད། རྒྱལ་ཡོངས་དེབ་སྐྱེལ་བྱ་ཐབས་ཤིག་ཡོད་པ་འདིའི་འོག་ལ་མེ་མདའ་གཞུང་བཞེས་གཏོང་རྒྱུའི་ཉེན་ཁ་ཡོད་རེད། ཧིޓ་ལར་དང་སི་ཏཱ་ལིན་ལྟ་བུའི་འགོ་ཁྲིད་དེ་དག་གིས་ཀྱང་རྒྱ་ཆེ་མང་ཚོགས་ཀྱི་ཐོག་ལ་ཚོད་འཛིན་དམ་དྲག་བྱེད་རྒྱུའི་དོན་དུ་སྐབས་རེ་མེ་མདའ་བཙན་འཕྲོག་བྱས་ཡོད་རེད། Controlling the populace, and that's what this is all about. གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་པོལ་ར་ཡན་གྱིས་སྒྲིག་གཞི་འདི་དག་ནི་འཛིན་སྐྱོང་སྲིད་གཞུང་གིས་དབང་ཆ་རྒྱ་སྐྱེད་བྱ་ཐབས་ཉེན་ཚབས་ཅན་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་ཞིག་གི་ནང་ལ་མི་14་སྲོག་སྐྱོན་བྱུང་བའི་གནས་ཚུལ་དེ་ཐེ་བའི་འདས་པའི་ལོའི་རིང་ལ་ཨ་མི་རི་ཀའི་ནང་ལ་མེ་མདའ་བརྒྱབ་སྟེ་མི་གསོད་བྱས་པའི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་མེ་མདའི་དྲག་ཟིང་གི་གནས་ཚུལ་དེ་དག་སྔོན་འགོག་བྱེད་རྒྱུར་དམིགས་པའི་སྒྲིག་གཞི་གསར་པ་འདི་དག་གསལ་བསྒྲགས་གནང་ཡོད་པ་རེད། རྩ་བའི་ཨ་མི་རི་ཀའི་རྩ་ཁྲིམས་ལེགས་བཅོས་ཀྱི་དོན་ཚན་གཉིས་པའི་འོག་ལ་མི་མང་གིས་མེ་མདའ་བདག་ཉར་བྱེད་ཆོག་པའི་ཐོབ་ཐང་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། འོན་ཀྱང་མེ་མདའི་བདག་དབང་གི་གནད་དོན་འདི་ནི་ཨ་མི་རི་ཀའི་ནང་ལ་སྲིད་དོན་གྱི་གནད་དོན་རྩོད་གཞི་ཅན་ཞིག་ཡིན་པས། སྤྱི་བཏང་གི་ཆ་ནས་དམངས་གཙོ་ཚོགས་པས་མེ་མདའ་དམ་དྲག་གི་ཁྲིམས་གཞིའི་གྲོས་འཆར་བཏོན་གྱི་ཡོད་ཀྱང་། སྤྱི་མཐུན་ཚོགས་པས་དུས་རྒྱུན་དུ་འགོག་རྐྱེན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མང་ཚོགས་ཀྱི་ནང་ལ་ཡང་མེ་མདའི་བདག་དབང་གི་ཐོབ་ཐང་དང་ཁྲིམས་གཞིའི་ཐོག་ལ་བསམ་ཚུལ་ཕྱོགས་གཉིས་སུ་འདྲ་མཉམ་ཡོད་པ་རེད། ཉེ་ཆར་སའུ་ཏི་ཨ་ར་བྷི་ཡ་ཡི་ཤི་ཡ་ཆོས་བརྒྱུད་ཀྱི་ཆོས་ཕྱོགས་ཀྱི་འགོ་ཁྲིད་མི་སྣ་ཞིག་སྲོག་ཐོག་བཏང་བའི་རྐྱེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཁ་ཆེའི་སྟོབས་ཆེན་རྒྱལ་ཁབ་སའུ་ཏི་ཨ་རབ་དང་ཨི་རན་གྱི་བར་ལ་ཕན་ཚུན་ཕྱི་འབྲེལ་མཚམས་འཇོག་བྱས་ཡོད་པ་མ་ཟད། རྒྱལ་ཁབ་དེ་གཉིས་ཀྱི་བར་ལ་འཁོན་འཛིན་ཇེ་སྡུག་ཏུ་སོང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་ཁ་ཆེའི་སུ་ནི་ཆོས་བརྒྱུད་ཀྱི་རྗེས་འབྲང་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་ཡིས། تم صباح هذا اليوم السبت الموافق لل23 من شهر ཁ་ཆེའི་ཆོས་བརྒྱུད་གཞན་ཏེ་ཤི་ཡ་ཊི་ཆོས་དཔོན་གལ་གནད་ཅན་ནི་མར་ཨལ་ནི་མར་གཙོས་པའི་མི་47་ལ་འཇིགས་སྐུལ་རིང་ལུགས་པའི་ནག་ཉེས་བཙུགས་ཏེ་སྲོག་ཐོག་བཏང་པ་ཡིན་ཞེས་གསལ་བསྒྲགས་སྤེལ་ཡོད་པ་རེད། منذ إنشاء هذه المحكمة نظرت في 2000 ཁ་ཆེའི་ཤི་ཡ་ཊི་ཆོས་དཔོན་གལ་གནད་ཅན་ཞིག་སྲོག་བཅད་པར་བརྟེན། ཁ་ཆེའི་ཆོས་བརྒྱུད་གཙོ་བོ་གཉིས་ཀྱི་ཁོངས་སུ་གཏོགས་པའི་རྒྱལ་ཁབ་བར་འགལ་ཟླ་སྡུག་ཏུ་ཕྱིན་འདུག་པས། སྲོག་ཐོག་བཏང་པའི་གནས་ཚུལ་ཡོངས་གྲགས་ཤེས་རྟོགས་བྱུང་མཚམས་ནས། ཤི་ཡ་ཊི་མི་མང་རྣམས་ཁྲོམ་དུ་ཐོན་ཏེ་ངོ་རྒོལ་བྱས་པ་དང་། ངོ་རྒོལ་དང་འདོད་པ་མ་ཚིམ་པའི་ཚོར་སྣང་འོག་ཨི་རན་དུ་རྟེན་གཞི་བྱས་པའི་སའུ་ཏི་ཨ་རེ་བྷི་ཡའི་གཞུང་ཚབ་ཁང་མེ་བརྒྱབ་པ་རེད། དེ་རྗེས་སའུ་ཏི་ཨ་ར་བྷི་ཡ་གཞུང་གིས་ཨི་རན་དང་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་དེ་བཅད་པ་དང་། ད་དུང་སའུ་ཏི་གཞུང་གིས་རང་གི་ཆོས་བརྒྱུད་གཅིག་པའི་རྒྱལ་ཁབ་གཞན་རྣམས་ཀྱིས་ཀྱང་ཨི་རན་ཁ་ཆེའི་སྤྱི་མཐུན་རྒྱལ་ཁབ་དང་འགན་འབྲེལ་བཅད་དགོས་པའི་ལས་འགུལ་སྤེལ་ཏེ། ཁ་ཆེའི་རྒྱལ་ཁབ་བྷེ་རན་དང་སུ་ཌན་གྱིས་ཨི་རན་དང་འགན་འབྲེལ་བཅད་པ་དང་། ཨི་རན་གྱི་ཚོང་ཤག་རྒྱལ་ཁབ་གཙོ་བོ་ཨ་རབ་ཨེ་མི་རེ་ཏི་གཅིག་སྒྲིལ་རྒྱལ་ཁབ་ཀྱིས་ཨི་རན་དུ་ཆེད་གཏོང་གནང་བའི་གཞུང་ཚབ་རང་ཡུལ་དུ་འབོད་སྐུལ་གནང་ཡོད་པ་རེད། སུ་ནི་དང་ཤི་ཡ་ཊི་ཆོས་བརྒྱུད་རྒྱལ་ཁབ་གཉིས་བར་འགལ་ཟླ་སྡུག་ཏུ་ཕྱིན་པ་དེ་མངའ་ཁུལ་དུ་རྒྱལ་ཁབ་སྟོབས་ཤུགས་ཅན་ཆགས་རྒྱུར་འགྲན་བསྡུར་ཆགས་པ་ཙམ་གྱིས་མ་ཟད། ལོ་ངོ་5་ཙམ་སོང་བའི་སི་རི་ཡའི་ནང་འཁྲུག་དཀའ་ངལ་དང་། དེའི་རྗེས་འབྲས་སི་རི་ཡ་དང་ཨི་རག་ནང་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་ཚོགས་པའི་བཙན་བཟུང་ལ་གདོང་ལེན་བྱེད་རྒྱུའི་ནུས་པར་འགལ་རྐྱེན་ཆེན་པོ་འཕྲད་དེ། ཁ་ཆེའི་རྒྱལ་ཁབ་ཚོགས་པར་རྒྱལ་ཁ་ཐོབ་ཉེན་ཡོད་ཅེས་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་འདུག་ད་དུང་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གྱི་འབྲེལ་བ་ཉམས་ཆག་ཆེ་རུ་འགྲོ་བའི་རྟགས་མཚན་གཞན་ཞིག་ལ། སའུ་ཏི་ཨ་རེ་བྷི་ཡའི་ཞི་བའི་མི་སེར་ཆེད་དུ་བཙུགས་པའི་མཁའ་འགྲུལ་ལས་ཁུངས་ཀྱིས་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་བར་གནམ་གྲུའི་འགྲུལ་བཞུད་ཚང་མ་ཕྱིར་འཐེན་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་འདུག་ཨ་རི་གཞུང་གིས་སྲོག་ཐོག་མ་བཏང་སྔོན་དུ་ཐག་གཅོད་དེ་ལྟར་བྱས་ཚེ་མཇུག་འབྲས་ཚབས་ཆེན་པོ་སྨིན་རྒྱུ་སྔོན་བརྡ་བཏང་པ་མ་ཟད། ད་ལྟའི་ཆར་གནས་སྟངས་ཚབས་ཆེན་པོ་ཆགས་བཞིན་པར་བློ་འཚབ་བཏོན་འདུག عنصر انقلابی ایرانی و عزتمند و غیرتمندی انقدر སྲོག་ཐོག་བཏང་པའི་གནས་ཚུལ་དེ་ལ་ཨི་རན་གྱི་འགོ་ཁྲིད་ཚོས་སྐྱོན་བརྗོད་དྲག་པོ་བྱས་པ་དང་དགྲ་ཤ་ལེན་དགོས་ཞེས་སྐུལ་སློང་སྤེལ་བ་མ་ཟད། མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཞུང་གིས་ཕྱོགས་སོ་སོས་བཟོད་བསྲན་བྱེད་དགོས་པའི་སྐུལ་མ་གནང་ཡོད་པ་རེད། སའུ་ཏི་ཨ་རེ་བྷི་ཡ་དང་བེ་རན་སོགས་ཨ་རབ་རྒྱལ་ཁབ་ཚོས་ཁ་ཆེའི་སུ་ནི་ཆོས་བརྒྱུད་ལ་དད་པ་བྱེད་ཀྱི་ཡོད་པ་དང་། ཨི་རན་དང་ཨི་རག་གིས་ཁ་ཆེའི་ཤི་ཡ་ཊི་ཆོས་ལ་དད་པ་བྱེད་ཀྱི་ཡོད་པ་རེད། 2011་ལོར་ཨ་རབ་དཔྱིད་ཀ་ཞེས་པའི་ས་ཆ་བྱུང་བའི་སྐབས་སུ། ཆོས་དཔོན་ཨལ་ནི་མར་དེའི་མཚོན་དོན་གྱི་འགོ་ཁྲིད་གཙོ་བོ་ཞིག་ཆགས་པ་དང་། إذا دولة خارجية اضربوا رأس الأفعى، اضربوا إيران. ས་ཆ་ལས་འགུལ་གྱིས་རང་དབང་དང་གུ་ཡངས། མཐོང་ཆུང་དབྱེ་འབྱེད་ལ་ངོ་རྒོལ་བྱས་པ་དང་། ཆོས་དཔོན་ནི་མར་གྱིས་སའུ་ཏི་གཞུང་ངམ་སའུ་ཏི་རྒྱལ་རྒྱུད་ཀྱི་དབང་སྒྱུར་ལ་ཐད་ཀར་སྐྱོན་བརྗོད་བྱས་པ་དང་། 2014་ལོར་ཁོང་ལ་སའུ་ཏི་གཞུང་གིས་གྱེན་ལོག་དང་ཉེས་པ་གཞན་ཁག་ཅིག་བཙུགས་ཏེ། མཐར་འདས་པའི་བདུན་ཕྲག་གི་གཟའ་སྤེན་པའི་ཉིན་སྲོག་ཐོག་བཏང་ཡོད་པ་རེད། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་རིན་གོང་བརྒྱ་ཆ་7་ཙམ་གྱིས་མར་ཆག་པའི་རྐྱེན་གྱིས། རྒྱལ་སྤྱིའི་མ་རྐང་ཚོང་རའི་ནང་ལ་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་མ་ཟད། ལོ་གསར་པ་2016་གི་ནང་ལ་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ལ་ཡང་དཀའ་ངལ་མུ་མཐུད་འཕྲད་སྲིད་པའི་རྟགས་མཚན་གསལ་པོ་ཞིག་ཡིན་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། སྤྱི་ལོ་2016་ལོའི་ལོ་གསར་པའི་ཚོང་ལས་ཀྱི་ཉི་མ་དང་པོ་དེར། རྒྱ་ནག་ནས་འགོ་བཙུགས་ཏེ་འཛམ་གླིང་ཐོག་གི་གལ་ཆེའི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་མང་ཆེ་བའི་ནང་གི་རིན་ཐང་མར་ཟག་ཡོད་པ་རེད། གཟའ་ཟླ་བའི་ཉིན་ཐོག་མར་རྒྱ་ནག་གི་ཧྲང་ཧའེ་དང་ཧྲེན་ཀྲེན་གཉིས་ཀྱི་མ་དངུལ་རྐང་གྲངས་ཁྲོམ་རའི་ནང་མ་དངུལ་རྐང་གྲངས་ཀྱི་རིན་ཐང་འདི་བརྒྱ་ཆ་7་ཙམ་མར་ཆག་པའི་རྗེས་ཁྲོམ་ར་ཛ་དྲག་གི་དུས་ཚོད་སྔོན་ལ་སྒོ་བརྒྱབ་དགོས་བྱུང་འདུག 我对熔断这个机制是我是赞成的，但是政府在第一天就 རུས་མིང་ཨའོ་བྱ་བའི་རྒྱ་མི་འདི་ནི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་ཚོང་རྒྱག་མཁན་ཅིག་ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་ནས་ན་ནིང་ལོར་རྐང་གྲངས་ཀྱི་རིན་གོང་མྱུར་དུ་མར་ཟག་པའི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས། ད་ནས་བཟུང་ཉིན་གཅིག་ལ་བརྒྱ་ཆ་7་མར་ཆག་ན་ཁྲོམ་ར་སྒོ་རྒྱག་ཡག་བཟོས་པ་འདི་ནི་ཐབས་ཤེས་ཡག་པོ་ཞིག་རེད་འདུག་ཅེས་བརྗོད་འདུག་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་དེ་ནི་མི་དེ་ལྟ་བུའི་རྒན་ཡོལ་དུ་ཕྱིན་པའི་མི་ཁྲི་ཕྲག་མང་པོས་རང་ལ་ཡོད་པའི་དངུལ་ཕྲན་བུ་དེ་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་བཞག་ནས་ཚོང་རྒྱག་གི་ཡོད་པ་རེད། The Chinese stock market is populated by a large number of རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ནང་མ་རྩ་ཆུང་ཆུང་འཇོག་མཁན་གྱི་མི་དེའི་རིགས་ཧ་ཅང་གི་མང་པོ་ཡོད་པས། ཁོང་ཚོས་གནས་ཚུལ་བདེན་པ་དང་རྫུན་མ་ཚང་མ་ཕན་ཚུན་བཤད་རེས་ཀྱིས་ཉིན་ལྟར་ཚོད་དཔག་སྣ་ཚོགས་བྱས་ནས་རྐང་གྲངས་ཕར་ཚོང་ཚུར་ཉོ་བྱེད་ཀྱི་ཡོད་པས། རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་ར་འདི་ནི་དམིགས་བསལ་གྱི་འཕར་ཆག་ཆེན་པོ་ཞིག་ཡོང་གི་ཡོད་རེད་ཅེས་བརྗོད་འདུག་ཡང་ད་རེས་ཀྱི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་མར་ཆག་དགོས་པའི་རྒྱུ་མཚན་གཞན་ཞིག་ནི། འདས་པའི་ཟླ་བ་གསུམ་རིང་རྒྱ་ནག་ནང་གི་བཟོ་གྲྭའི་ཐོན་རྫས་དེ་མར་ཆག་ཡོད་པ་དང་། ཡང་སྤྱི་ལོ་2015་ལོའི་རྒྱ་ནག་གི་དཔལ་འབྱོར་ཐོན་རྫས་དེ་ནི་འདས་པའི་ལོ་25་ནང་གི་དམའ་ཤོས་དེ་ཆགས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དེ་ཡིན་པ་རེད། གཟའ་ཟླ་བའི་ཉིན་རྒྱ་ནག་གི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་མར་ཆག་པའི་རྗེས་སུ་ཨེ་ཤི་ཡ་དང་ཡུ་རོབ་ཐ་ན་ཨ་མི་རི་ཀའི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་དེ་ཡང་མར་ཟག་ཡོད་པ་རེད། And it's just renewed the same fears that dogged a lot of last དཔལ་འབྱོར་ཉམས་ཞིབ་པ་དེས་རྒྱལ་སྤྱིའི་ཁྲོམ་རའི་ཐོག་དེང་སྐབས་རྒྱ་ནག་གི་དཔལ་འབྱོར་དེ་འགོར་དུ་འགྲོ་གི་ཡོད་པ་འདི་ལོ་གསར་པ་དེའི་ནང་དེ་བས་སྡུག་ཏུ་འགྲོ་རྒྱུའི་འཇིགས་སྣང་དང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་ཡང་དེའི་སྒང་ལ་འདས་པའི་ཉིན་ཤས་རིང་འཛམ་གླིང་ནང་གི་རྡོ་སྣུམ་བཏོན་མཁན་གྱི་རྒྱལ་ཁབ་གཙོ་བོ་ཡིན་པའི་སའུ་ཏི་ཨ་ར་བི་ཡ་དང་ཨི་རན་བར་ལ་འགལ་ཟླ་ཆེན་པོ་འབྱུང་བཞིན་ཡོད་པ་དེ་ཚོང་ལས་པ་ཚོས་བློ་འཚབ་བྱེད་ཡག་གི་རྒྱུ་མཚན་ཐོལ་པ་ཞིག་ཆགས་འདུག་ཨ་མི་རི་ཀའི་མངའ་སྡེ་ཨ་ཡོ་ཝའི་ནང་ལ་རིང་མིན་སྲིད་དོན་ཚོགས་པ་ཁག་གིས་སྲིད་འཛིན་གྱི་འོས་མི་འདེམས་བསྐོ་བྱེད་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་པའི་སྐབས་འདིར། འདི་ལོ་2016་གི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་དེ་འཁྲུག་ཆ་དོད་རུ་འགྲོ་བཞིན་པ་རེད། ཨ་མི་རི་ཀའི་ནང་སྤྱི་མཐུན་ཚོགས་པའི་2016་གི་སྲིད་འཛིན་འོས་འདེམས་ཀྱི་འགྲན་བསྡུར་འདིའི་ནང་ལ་ད་ལྟ་བར་དུ་ས་ཁང་ཚོང་ལས་འཇོན་ལྡན་པ་ཌོ་ནལ་ཊམ་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་མཐོ་ཤོས་ཡོད་ཀྱང་། ད་ཆ་རྒྱབ་སྐྱོར་གྱི་གྲངས་འབོར་དེ་དག་འོས་ཤོག་གི་གྲངས་འབོར་དེ་སྒྱུར་ཐབས་བྱེད་རྒྱུའི་གནས་སྟངས་གསར་པ་ཞིག་ལ་གདོང་ལེན་བྱེད་རྒྱུའི་དུས་སུ་སླེབས་ཡོད་པ་རེད། And just in case you have any question, all right? གལ་སྲིད་ཁྱེད་ཚོར་དོགས་འདྲི་ཞིག་ཡོད་པ་ཡིན་ན། ཧེ་ལ་རི་ཁི་ལིན་ཊོན་གྱིས་འགྲན་རྩོད་བྱེད་འདོད་མེད་པའི་མི་དེ་ནི་ང་ཡིན། Wants to run against is me. ང་ལ་ཁྱེད་ཚོས་ཡིད་ཆེས་གནང་རོགས། ཨ་ཡོ་ཝའི་ནང་ལ་འོས་མིའི་འགྲན་བསྡུར་བྱེད་ཉེར་ཡོད་པའི་སྐབས་འདིར་ཌོ་ནལ་ཊམ་གྱིས་སྒེར་གྱི་དངུལ་འགྲོ་སོང་བཏང་ནས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་རེད། ཁྱབ་བསྒྲགས་ཀྱི་ནང་ལ་བརྗོད་དོན། ཁོང་གིས་ཨའི་སིས་དྲག་སྤྱོད་པའི་སྐེ་བཅད་ཀྱི་རེད། ཁོང་གིས་མེག་སི་ཀོས་འགྲོ་སོང་བཏང་བའི་ཐོག་ནས་ལྷོ་ཕྱོགས་ས་མཚམས་སུ་གྱང་ཚིགས་བཟོས་ཏེ་ཁྲིམས་འགལ་ཡུལ་བྱོལ་བ་བཀག་འགོག་བྱེད་ཀྱི་རེད། ཊེག་སཱས་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཁུ་རུས་ནི་ཌོ་ནལ་ཊམ་ལ་ཁ་གཏད་འགྲན་རྩོད་བྱེད་མཁན་གཙོ་བོ་དེ་ཡིན་པ་དང་། ཨ་ཡོ་ཝ་མངའ་སྡེའི་ནང་ལ་ཁོང་ལ་རྒྱབ་སྐྱོར་མང་བ་ཡོད་པ་རེད། And the single biggest difference between me བགྲོ་གླེང་གི་སྡིངས་ཆ་འདིའི་ཐོག་ལ་ལངས་པའི་སྐྱེས་པ་དང་བུད་མེད་གཞན་དེ་དག་དང་ངའི་བར་ལ་ཁྱད་པར་ཆེ་ཤོས་དེ་ནི། ངས་ལས་དོན་ཞིག་བྱེད་རྒྱུ་ཁས་ལེན་བྱེད་པའི་སྐབས་ལ་ཁ་ནས་བཤད་པ་ཚང་མ་ལག་ལེན་བྱེད་ཀྱི་རེད། Exactly what I said I would do. ཡང་སྐབས་ཤིག་ལ་དགའ་མོས་ཆེ་ཤོས་ཐོབ་པ་ཇེབ་བུཤ་ད་ལྟ་རྒྱབ་སྐྱོར་གྱི་གྲངས་ཚད་དམའ་བའི་རྐྱེན་གྱིས་རྗེས་ལུས་ཐེབས་ཡོད་ཀྱང་། ཁོང་གིས་ཌོ་ནལ་ཊམ་ལ་ལས་དོན་གྱི་ཉམས་མྱོང་མེད་པའི་སྐྱོན་བརྗོད་མུ་མཐུད་བྱེད་ཀྱི་ཡོད་པ་རེད། Donald Trump is not serious about being ཌོ་ནལ་ཊམ་ཁོང་རང་འོས་མིར་འགྲན་ཞུགས་བྱེད་རྒྱུར་འདུན་པ་ཆེན་པོ་ཡོད་མ་རེད། ཁོང་རང་སྲིད་དོན་པ་ཞིག་རེད། ཁོང་རང་འུར་ཟིང་ཅན་གྱི་འོས་མི་ཞིག་ཡིན་པ་དང་འུར་ཟིང་ཅན་གྱི་ཨ་མི་རི་ཀའི་སྲིད་འཛིན་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་ཡོད་རེད། སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཨེ་ལན་ལིག་མན་གྱིས་གསུངས་དོན་བྱས་ན། ཊམ་དང་ཁུ་རུས་དེ་བཞིན་བེན་ཀར་སན་བཅས་སྣེ་ཁྲིད་བྱེད་བཞིན་པའི་གནས་སྟངས་འདི་ལ་བལྟས་པ་ཡིན་ན། སྤྱི་མཐུན་ཚོགས་པས་སྲིད་དོན་གྱི་ཁོར་ཡུག་གི་ཕྱི་རོལ་གྱི་འགྲན་རྩོད་པ་ཚོ་ལ་རྒྱབ་སྐྱོར་བྱས་ཡོད་པ་རེད། This isn't a good year for the Republicans. ལོ་འདི་ནི་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ལ་གནས་ཚུལ་བཟང་བའི་ལོ་ཞིག་མ་རེད། སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ཀྱིས་སྤྱི་མཐུན་ཚོགས་པའི་འོས་འཕེན་མང་ཚོགས་ཀྱི་དགའ་མོས་བྱེད་ཡུལ་གྱི་འོས་མི་ཞིག་ཕུལ་ཐུབ་ཡོད་མ་རེད། དེའི་བར་ན་དམངས་གཙོ་ཚོགས་པའི་འོས་མིའི་འགྲན་བསྡུར་འདིའི་ནང་ལ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་དགའ་མོས་ཀྱི་རྒྱབ་སྐྱོར་མང་ཤོས་ཐོབ་མུས་ཡིན་པ་དང་། ཁོང་གིས་ཌོ་ནལ་ཊམ་གྱི་ཕྱོགས་སུ་དམིགས་འབེན་བྱས་ཏེ་ཁ་གཏད་བཅར་འགོ་ཚུགས་ཡོད་པ་རེད། That's why it's important to stand up to bullies. དེ་འདྲ་ཡིན་ཙང་བཙན་པོ་དབང་ཡོད་ཅན་དེ་དག་གང་དུ་ཡོད་ཀྱང་ང་ཚོས་ཁ་གཏད་བཅར་དགོས་ཀྱི་རེད། གང་ལ་ཟེར་ན་བཙན་པོ་དབང་ཤེད་ཀྱི་ཐོག་ནས་སྲིད་འཛིན་བྱ་ཐབས་རིགས་བཀག་འགོག་བྱེད་དགོས་ཀྱི་རེད། དེ་ནི་ང་ཚོ་ཨ་མི་རི་ཀའི་ངོ་བོ་དང་རྒྱབ་འགལ་རེད། ལྕམ་ཧི་ལ་རི་གི་སྐུ་ཟླ་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་གྱིས་འོས་བསྡུའི་དྲིལ་བསྒྲགས་ལས་འགུལ་གྱི་ནང་ལ་ད་ཆ་འགན་འཁུར་ཆེ་ཙམ་བཞེས་བཞིན་པ་རེད། In my adult lifetime, there has never been anyone. ངའི་མི་ཚེའི་ལོ་རབས་ཀྱི་ནང་ལ་སྲིད་འཛིན་འོས་མ་དེ་བྱེད་རྒྱུར་གྲ་སྒྲིག་དང་འོས་འབབ་ཡོད་པ་ཧི་ལ་རི་ལས་ལྷག་པ་གཞན་ནམ་ཡང་ཡོད་མ་རེད། Than Hillary. དེའི་བར་ན་ལྕམ་ཧི་ལ་རི་གིས་འོས་བསྡུ་སྔ་མ་ཁག་གི་སྐབས་སུ་དམངས་གཙོ་ཚོགས་པའི་འོས་མི་གཞན་སྐུ་ཞབས་བྷར་ནི་སན་ཌར་སི་ལ་འགྲན་བསྡུར་གནང་དགོས་ཀྱི་ཡོད་པ་རེད། ཁྱེད་ཚོ་རང་གི་བུ་ཕྲུག་ལྟ་སྐྱོང་གི་འགྲོ་གྲོན་མི་འདེང་པ་དང་། བུ་ཕྲུག་རྣམས་མཐོ་རིམ་སློབ་གྲྭར་གཏོང་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་ཀྱང་། རྒྱལ་ཁབ་ཀྱི་དཔལ་འབྱོར་ཡོང་འབབ་གསར་པ་དང་རྒྱུ་ནོར་མང་ཆེ་བ་དེ་མཐོ་རིམ་མི་འབོར་1%ལ་ཁེ་ཕན་ཐོབ་ཀྱི་ཡོད་པའི་གནས་སྟངས་འདི་ལ་ཁྱེད་ཚོས་ཁོང་ཁྲོ་བྱེད་དགོས་ངེས་རེད། For you to send your kid to college. You have a right to be angry. རིང་མིན་ཕྱི་ཟླ་2པའི་ཚེས་1གི་ཉིན་མོ་ཨ་ཡོ་ཝ་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པ་ཚོགས་ཁོངས་ཀྱི་སྲིད་འཛིན་འོས་མིའི་འོས་བསྡུ་དེ་བྱེད་ཀྱི་ཡོད་པ་དང་། དེ་ནས་ཉིན་གྲངས་8ཀྱི་རྗེས་སུ་ནིའུ་ཧེམ་ཤར་མངའ་སྡེའི་ནང་ལ་འོས་མིའི་སྔོན་འགྲོའི་འོས་བསྡུ་དེ་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།